ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་2པའི་ཚེས་28ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་ཛ་དྲག་པོ་ཞིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཧེ་ད་དེ་རིང་ལ་ད་ལྟ་ཧེ་ད་ཕྱི་ཟླ་2པའི་ཚེས་28ཀྱི་དེར་ད་ཅིག་ཧེ་ད་ཞོགས་པ་ནང་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ལ་ད་ཅིག་གཏོར་སྐྱོན་ཅིག་ཨ་ནི་བཏང་ཚར་བའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ད་ཅིག་གཏོར་སྐྱོན་དེ་ད་ག་འདྲ་ཅིག་བཏང་ལབ་ན། ད་དེ་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ད་ཅིག་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་དེ་ཨ་ནི་ཕྱི་ལོགས་ལ་མར་ཐོན་བྱས་ད་ཅིག་ད་གསལ་བཤད་ཀྱི་བཟོ་འདྲ་ཡིན་ན་རེམ་ཁ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་དེ་དང་པོ་བཏང་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ག་རེ་བྱས་ལ། ད་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ནི་ Preemptive Strike ཡིན་ལབ་རེད། Preemptive Strike ལབ་ཤུགས་ལ་ད་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཚུར་ད་ཅིག་གཏོར་སྐྱོན་ཞིག་མ་བཏང་གི་སྔོན་ལ་ཡང་མིན་ན་ཨ་ནི་ཨི་རན་ངོས་ནས་ཚུར་ད་ཅིག་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཡ་ག་ད་ནུས་པ་ཅིག་ད་དེ་གི་ནུས་པ་དེ་མེད་པ་བཟོ་ཡ་ཆེད་དུ་ཨ་ནི་ད་དེ་རིང་དེ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་དེ་བཏང་ཡིན་ལབ་རེད། ད་དེ་ག་རེ་ཟེར་ན་ད་དེ་ད་ད་ལན་ད་ལྟ་ཨི་རན་དང་ཨ་རི་གཉིས་བར་གྱི་རྙོག་དྲ་བྱུང་བ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་ག་དུས་ན་ད་ཅིག་ཉེན་བརྡ་དེ་ག་རེ་བཏང་ཟེར། ད་དེ་གལ་སྲིད་ཨ་རི་ངོས་ནས་ཚུར་ཨི་རན་ལ་ད་ཅིག་དྲག་པོའི་གི་གཏོར་སྐྱོན་བཏང་དེ་སྐབས་སུ་ཨི་རན་ངོས་ནས་ད་ཁས་ལེན་དང་པོ་དེ་ཨ་ནི་ཨི་ཟི་རལ་ལ་གང་ལྟར་ལོག་པ་ཡིན་པའི་དེ་འདྲའི་ཉེན་བརྡ་ཞེ་པོ་ཞིག་བཏང་གི་རེད། འོ་ད་དེ་འདྲའི་ཉེན་བརྡ་བཏང་ང་ནང་ལྟར་གི་ད་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡ་གི་དམིགས་ཡུལ་གཙོ་བོ་ད་དེ་ཡིན་ལ། ཨིན་ཇི་སྐད་དུ་མ་སོང་ད་ Preemptive Strike ལ་རྡོག་རྡོག་བཤད་ན་ཨི་རན་གྱི་ནང་ལ་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་གཡུག་ས་གི་ལྟེ་གནས་གལ་ཆེ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་གང་ལྟར་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཐུབ་པའི་གང་ལྟར་ཕ་གི་ནང་ད་ཅིག་གང་ལྟར་ལྟེ་གནས་མང་པོ་འོ་ད་དེ་ཚོ་ཚང་མ་གང་ལྟར་ཅིག་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་ད་དེ་རིང་གི་གཏོར་སྐྱོན་དེ་གང་ལྟར་ཅིག་བཏང་ཡ་ལ། ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་ཨི་ཟི་རལ་ངོས་ཁ་ད་ཅིག་གཏོར་སྐྱོན་དེ་བཏང་ཡ་སྐབས་སུ་འདིར་ས་གཙོ་བོ་དེ་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་རན་ཆགས་ཀྱི་འདུག་བ། དཔེར་ན་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཚར་རྗེས་ནི་ཨ་ནི་ཏེ་རན་གྱི་རྦད་དེ་ས་ཆ་མང་པོ་ནང་ལ་ཞེ་པོ་ཅིག་འབར་གས་བྱུང་ཡ་ཞེ་པོ་ཅིག་གང་ལྟར་བས་ད་ཅིག་དུ་བ་འཐེན་དེ་ད་གང་ལྟར་མེ་སྤར་ཏེ་དེ་འདྲ་གང་ལྟར་བས་ད་ཅིག་བརྙན་ཐུང་དང་ཡང་མ་དེ་འདྲ་གང་ལྟར་པར་སོགས་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་དེ་རིང་ད་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་སྐབས་སུ་འདིར་ས་གཙོ་བོ་དེ་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་རན་གྱི་ནང་ལ་ཡོད་རྒྱུ་གི་ད་དམག་སྒར་གལ་ཆེ་བོ་ཡིན་ན་རེམ་ཁ་ལྟེ་གནས་གལ་ཆེ་བོ་དེ་ཚོ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་དེ་རིང་དུ་ཡང་ཁ་ལོ་ད་ཅིག་ད་དེ་རིང་དུ་ལ་གང་ལྟར་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ནས་ཕལ་ཆེར་ཆུ་ཚོད་ད་ལྟ་2-3མ་གཏོགས་འགྲོ་གི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་གཏོར་སྐྱོན་དེ་གང་ལྟར་ཕ་གི་ནང་ལ་ད་ཅིག་གཏོར་སྐྱོན་ག་ཚོད་ཅིག་བཏང་ཐུབ་ཡོད་རེད། ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་བེད་མེད་ན་རེམ་གང་ལྟར་ལྟེ་གནས་ག་རེ་ག་རེ་ག་ལ་གཏོར་ཡོད་པའི་དེ་འདྲའི་ད་ལྟ་གནས་ཚུལ་གསལ་བོ་གས་ཐོན་མི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་དུང་དེ་ད་ང་ཚོ་ད་གནས་ཚུལ་གས་གང་ཡོང་མིན་ལ་གཞིགས་བྱས། ད་ཡ་ཅིག་ཆ་ཆ་དེ་གི་མཉམ་དུ་ད་དེང་ད་ཨི་ཟི་རལ་གྱི་དེར་ད་ཅིག་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ནི་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ད་ཨི་ཟི་རལ་རྒྱལ་ཁབ་ཁྱོན་ཡོངས་ཁོ་རང་དང་ད་ཅིག་ཁ་ལོ་ང་ཚོ་གསལ་བསྒྲགས་འདྲ་བོ་ཅིག་ག་རེ་ད་འདི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ State of Emergency ལོ། State of Emergency ལབ་སྐབས་སུ་ད་ད་ལྟ་ཚེ་ལ་ཨི་ཟི་རལ་ལ་ནི་རྒྱལ་ཁབ་ཁྱོན་ཡོངས་དེ་རྦད་དེ་ཛ་དྲག་གི་གནས་སྟངས་ད་གང་ལ་ཁ་ལོ་ད་ཅིག་དྲག་པོའི་བཀའ་རྒྱ་གང་ལ་བཀའ་རྒྱ་ཟེར་ན་ད་རྡོག་རྡོག་གང་ལྟར་ད་ཉི་མ་ཉི་མ་གི་ལས་ཀ་བྱེད་ཚང་མ་གང་ལྟར་མཚམས་བཞག་དགོས་འདུག་བ། དཔེར་ན་སློབ་གྲྭ་རེད། སྨན་ཁང་ད་མ་སོང་སློབ་གྲྭ་ད་གང་ལྟར་ལས་ཁུངས་གལ་ཆེ་མང་པོ་ཞེ་པོ་སྒོ་རྒྱག་ཡ་སྒོ་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་ལས་ཀ་ཚང་མ་སོ་སོ་གི་ནང་ནས་བྱེད་དགོས་བ། དེ་ཙམ་མ་ཡིན་པ་ད་གང་ལྟར་ལས་ཀ་ནང་ད་དབྱེ་བ་ཡོད་རེད། དཔེར་ན་ལས་ཀ་གལ་ཆེ་བོ་ད་ཁ་ཤས་ད་དཔེ་ལས་ཁུངས་ནང་མ་བྱེད་རང་བྱེད་ཚོ་ལས་ཁུངས་བྱེད་དེ་ཙམ་མ་གཏོགས་གཞན་མ་ཚང་མ་ད་མཚམས་བཞག་ག་ཡ་མ་ན་ནང་ལ་བྱེད་དགོས་དེ་འདྲའི་བཀའ་རྒྱ་བཏང་། དེ་ཙམ་མ་ཡིན་པ་ད་དེ་རིང་ཐོག་གང་ལྟར་ཨི་ཟི་རལ་གྱི་མི་མང་དུ་ཕྱི་ལོགས་ལ་འཐེན་ཆོག་གི་མེད་པ་ཚང་མ་གང་ལྟར་ནང་ལ་བསྡད་ཀྱི་ཡོད་དེ་འདྲའི་བཀའ་རྒྱ་གལ་ཆེ་བོ་ཅིག་བཏང་འདུག་དེ་རིང་བཀའ་རྒྱ་གལ་ཆེ་བཏང་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་རྒྱལ་ས་ཇེ་རུ་སི་ལམ་རེད། ད་ལྟ་ཏེལ་ཨ་བིབ་དེ་ཚོ་ནང་ལ་ད་ཅིག་ང་ཚོ་མཚོན་ཆ་བཀག་ཉར་མ་ལག་གི་སྐད་ཞེ་པོ་རྒྱག་གི་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་འདྲ་སོང་ད་གང་ལྟར་ཟེར་ལ་ཨི་ཟི་རལ་ངོས་ནས་གྲ་སྒྲིག་ཞེ་པོ་བྱེད་རོགས། གྲ་སྒྲིག་ག་རེ་ཟེར་ན་ད་ཨི་ཟི་རལ་གྱི་ནས་ཕར་ཨི་རན་གཏོར་སྐྱོན་བཏང་ཚར་ཚར་རྒྱ་རྒྱ་རྒྱ་ཨི་རན་གྱི་ཚུར་ཅིག་གཏོར་སྐྱོན་བཏང་པ་གསལ་བོ་གསལ་རྐྱང་རེད་བ། ད་དེ་གཏོར་སྐྱོན་བཏང་ལ་ཕལ་ཆེར་ན་ནིང་ད་ལྟ་ཉི་མ་12ཀྱི་དམག་ནང་ད་གིན་ཕལ་ཆེར་ཉི་མ་ཡང་ཁ་ཤས་སྒུག་གི་དེར་གལ་གྱི་མ་རེད་བསམ་འདུག་ད་གལ་གྱི་མ་རེད་བསམ། ད་དེ་ག་རེ་ཟེར་ན་ད་ཁ་སང་དུ་ཨི་རན་གྱི་ཉེན་བརྡ་བཏང་སྟངས་ལྟ་སྐབས་སུ་ད་ཚུར་ག་རེ་ཟེར་ལམ་སང་ད་ག་རང་གཏོར་སྐྱོན་བཏང་སྐད་ཆ་བཤད་འདུག་བ། འོ་དེ་བཤད་ཤུལ་ལ་ཐོག་ཐོག་ད་གྲ་སྒྲིག་ཚང་མ་ཡོད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ཁོ་དེ་འདྲའི་ག་ད་ཡང་བའི་གནས་སྟངས་ཅིག་ཡོང་གི་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་ཞེ་པོ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་རན་དང་གཏོར་སྐྱོན་བཏང་མཁན་ད་སྤྱིར་བཏང་ཨི་ཟི་རལ་ཡིན་པའི་དེ་རེད་གསལ་བསྒྲགས་བྱས་བྱས་རེད། དེ་ཡིན་ན་ད་གང་ལྟར་ད་ང་ཚོ་གསར་ཁང་ཨལ་ཇི་ཛི་ར་ལ་ད་ཨ་རི་གི་དེ་རེད་ད་ཅིག་གཞུང་གི་ལས་བྱེད་ཁ་ཤས་ལ་བྱས་ན་དེའི་གཏོར་སྐྱོན་ནང་ལ་ཨ་རི་ཡང་འཛུལ་ཞུགས་བྱས་ཡོད། དེ་འདྲའི་གང་ལྟར་ཡང་བའི་གནས་ཚུལ་དེ་འདྲ་གང་ལྟར་ཅིག་ ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དུ་ད་ཨི་རན་གྱི་བར་སྣང་ཚང་མ་སྒོ་བརྒྱབ་པའི་དེ་འདྲའི་གནས་སྟངས་ཤིག་ད་བར་སྣང་མོ་སྒོ་མ་བརྒྱབ་རང་རྐྱང་རེད་བ། ད་གང་ལྟར་དམག་ཤོར་བའི་སྐབས་སུ་ཕར་ཚུར་སྒོ་གྲུ་པ་དབོར་འདྲེན་བྱེད་མཁན་ད་གང་ལྟར་དེ་འདྲའི་གནམ་གྲུ་གས་འགྲོ་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་བར་སྣང་ཚང་མ་སྒོ་བརྒྱབ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དུ་བ་གང་ལྟར་ཨི་རན་ནང་ལ་ད་ཅིག་ཁ་པར་ཚང་མ་ཕར་བཏང་ཡ་ཚང་མ་བཀག་ཡོད་མ་ག་ཚོད་ཡ་མ་གང་ལྟར་ཁ་པར་ཚོ་ཕར་ཚུར་རྐང་ཅིག་འབྲེལ་བ་བྱེད་ཐུབ་ཀྱི་མིན་དེ་རེད། གནས་ཚུལ་དེ་ཨ་ནི་ཁ་པར་ཕར་ཚུར་འབྲེལ་བ་བྱེད་ཐུབ་མེད་པ་ཙམ་མ་ཡིན་པ་ད་ཁ་ཤས་ཚོད་དཔག་ག་རེ་བྱེད་ད་ནི་རྦད་དེ་དྲ་རྒྱ་ཡང་ཚང་མ་ད་ཕལ་ཆེར་ད་མེད་པ་ཆགས་ཡོད་མ་ག་ད་བཀག་རྡོ་ཁ་པོ་རེད་ལ། དེ་འདྲའི་གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ཨི་ཟི་རལ་དང་ཨ་རི་གིས་ཨི་རན་ལ་ཕར་གཏོར་སྐྱོན་བཏང་བ་ནང་ལྟར་གྱི་ད་ཨི་རན་གྱི་ཚུར་ཁོ་ཚོ་ལ་ཁས་ལེན་ལོག་པ་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ཁ་ཆེ་གི་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་གཞུང་ཚབ་ངོས་ནས་ད་གྲ་སྒྲིག་ཞེ་པོ་བྱས་འདུག་གྲ་སྒྲིག་ག་ཤེད་ད་དེ་ད་ཀ་ཏར་ནང་ལ་ཨ་ནི་ཨ་རིའི་དམག་སྒར་དང་དམག་མི་མང་པོ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་ཨ་རི་གི་མི་སེར་མང་པོ་ཡོད་རེད། འོ་ད་དེ་ཚོ་ཚང་མ་སྲུང་སྐྱོབ་བྱས་དང་གང་ལྟར་ཁོང་ཚོ་ལ་ཅིག་པའི་དཀའ་ངལ་མ་འཕྲད་ཆེད་དུ་ད་ལྟ་རང་ནས་གང་ལྟར་བས་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་པི་རི་ཀོ་ཤན་ལབ་དགོས་རེད་བ། ད་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་བྱ་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་ད་གནས་ཚུལ་དེ་འདྲ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ངས་ད་ཡང་བསྐྱར་ཞིག་ལྟ་ཞོག་ད་གང་ལྟར་དུ་ད་མེད་འགྲོ་བ། ད་གཞན་མ་དེ་ད་ལྟ་ལམ་སང་ཐོན་ཐུབ་མི་འདུག་ག་རེ་ཟེར་ན་དེ་གཏོར་སྐྱོན་བཏང་ནས་ཕལ་ཆེར་ཆུ་ཚོད་2་3་མ་གཏོགས་འགྲོ་མི་འདུག་བ། ད་གནས་ཚུལ་ག་རེ་ཐོན་འདུག་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ག་རེ་ལབ་ཤག་ལབ་ན་ནི་ད། Major US has begun major combat operation ལབ། ད་major combat operation ལབ་སྐབས་སུ་ད་དེ་ལབ་སྟངས་ལྟ་སྐབས་སུ་ཕལ་ཆེར་རྦད་དེ་ཨི་རན་ནང་ལ་འཛུལ་གྱི་མདོག་མདོག་ཅིག་བཤད་ཀྱི་ཟེར། ད་ངས་ཕལ་ཆེར་ད་དེ་ཚིག་དེ་ཅིག་རྩ་འོ་ན་རེད་བ། ད་ད་དུང་ད་ཨ་རིའི་ངོས་ནས་ད་ཕར་གང་ལྟར་ད་འཛིང་ཡ་འགོ་བཙུགས་ཚར་ཡིན་ལ། ད་ཨི་ཟི་རལ་གྱིས་འགོ་བཙུགས་ན་ད་གི་ཨ་ནི་ཨི་རན་ཨ་རི་ཡང་འགོ་བཙུགས་ཚར་ཡོད། དེ་འདྲའི་གསལ་བསྒྲགས་ཅིག་ད་ལྟ་སྲིད་འཛིན་ཀྲོམ་ངོས་ནས་གང་ལྟར་ཅིག་བྱས། ཨ་ནི་དེ་མཉམ་ད་ཨི་རན་གྱི་གསར་ཁང་ནང་ལ་ག་རེ་ཐོན་གྱི་འདུག་ལབ་ན། ད་གཞུང་གི་གསར་ཁང་ནང་ལ་ཨ་ནི་ད་ལྟ་བར་དུ་ཨ་ནི་ཨི་རན་གྱི་སྲིད་འཛིན་དེ་ད་གང་ལྟར་ཁ་ལོ་ད་ཅིག་དཀའ་ངལ་གང་ཡང་མེད་པ་ཁ་ལོ་ད་ཅིག་དེ་རིང་གི་ཐང་ཐང་ལ་གནས་ཡོད་མ་གང་ལྟར་ད་ཅིག་གཞུང་ནང་གང་ལྟར་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ད་ལྟ་ཨི་རན་གསར་ཁང་ངོས་ནས་གང་ལྟར་ཅིག་བྱས། ད་ལྟ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་ལྟ་ག་རེ་ཟེར་དེ་ད་ལྟ་གསར་ཁང་ཁ་ཤས་ག་ལབ་འདུག་ན། ད་དེ་རིང་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་བཏང་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨི་རན་ནང་ལ་གཞུང་བརྗེ་པོ་རྒྱག་ག་ཆེད་དུ་ཕལ་ཆེར་བཏང་ཡིན་ས་ལབ། ག་རེ་ཟེར་ན་ད་ལྟ་དེ་རིང་གཏོར་སྐྱོན་དེ་བཏང་ཡིན་སྐབས་སུ་གཏོར་སྐྱོན་བཏང་ས་གི་ས་ཆ་མང་ཆེ་བ་ཅིག་ད་ལྟ་ཨི་རན་གྱི་ཆེ་བའི་ཨ་ཧེ་ཏོ་ལ་ཁ་མེ་ནི་ཡིབ་བསྡད་ས་ཡ་མ་གང་ལྟར་ཁོ་ཕེ་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཉེན་གཡོལ་ས་གི་གང་ལྟར་ས་ཆ་ཚོ་ལ་གཏོར་སྐྱོན་བཏང་འདུག་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོང་ཚོ་ཕལ་ཆེར་དམིགས་ཡུལ་དེ་ཨི་རན་ནང་ལ་གཞུང་ཅིག་བརྗེ་པོ་རྒྱག་ག་ཆེད་དུ་ཕལ་ཆེར་གཏོར་སྐྱོན་བཏང་ཡིན་ས་རེད་ལ། འདི་འདྲ་ཡང་ད་ལྟ་གནས་ཚུལ་དེ་འདྲ་ཐོན་གྱི་འདུག་ད་དེ་གི་གནས་ཚུལ་ཐོན་ས་ཡང་དེ་གནས་ཚུལ་ཁོ་གསར་ཁང་ཐེབས་ཐེབས་དེ་འདྲ་གང་ཡང་མ་ཡིན་པ་འདི་གསར་ཁང་གལ་ཆུང་ན་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་ཡིན་དུས་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ཅིག་གསལ་བསྒྲགས་ཅིག་ག་རེ་བྱས། ད་དེ་དེ་རིང་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་མཉམ་རུབ་ཐོག་ནས་ཕར་ཨི་རན་ལ་གཏོར་སྐྱོན་ཞིག་བཏང་། ད་དེ་གཏོར་སྐྱོན་བཏང་གི་དམིགས་ཡུལ་གཅིག་དེ་ད་ཨི་རན་ངོས་ནས་ཚུར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ད་ཅིག་ཉེན་ཁ་མ་བཟོ་ཡའམ་ཚུར་གང་ལྟར་དཀའ་ངལ་ཞིག་མ་སྤྲད་ཆེད་དུ་དེ་རིང་གི་གཏོར་སྐྱོན་བཏང་ཡིན་ལབ། ད་དེ་ག་རེ་ཟེར་ན་ད་དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ག་རེ་ལབ་འདུག་ལབ། ད་དེ་ད་ལྟ་ཟེར་ལ་ཨི་རན་ལ་དེ་རེད་ད་ཅིག་ད་ལྟ་ཨི་ཟི་རལ་དང་ཨ་ནི་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་སྒར་ལ་སྙོབ་ཐུབ་པའི་གི་དེ་རེད་མེ་ཤུགས་འཕུར་མདའ་ཡོད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་རིའི་ས་ཁུལ་ནང་སླེབས་ཐུབ་སྙོབ་ཐུབ་པའི་གི་མེ་ཤུགས་འཕུར་མདའ་དེར་བཟོ་དགོས་པའི་སྐད་ཆ་བཤད་པ། ད་དེ་བཤད་པ་ན་ད་དེ་ཚོ་མེད་པ་བཟོ་ཡ་ཆེད་དུ་ཨ་ནི་དེ་རིང་གི་གཏོར་སྐྱོན་དེ་བཏང་ཡོད་པའི་དེ་འདྲ་ཡང་གསལ་བསྒྲགས་ཅིག་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཅིག་བྱས། ད་ད་དུང་གང་ལྟར་ཨ་རིའི་མི་མང་སྐྱོབ་པའི་ཆེད་དུ་ཨ་ནི་ད་དེ་གང་ལྟར་གཏོར་སྐྱོན་དེ་བཏང་ཡོད་གནས་ཚུལ་ཅིག་གསལ་བསྒྲགས་ཅིག་བྱས་ཤག་ ཨ་ནི་དེ་ཡིན་ད་དེ་རིང་ད་ལྟ་ཨི་རན་དེ་རེད་ད་ཅིག་འཕྲོད་བསྟེན་བཀའ་བློན་ངོས་ནས་ག་ལབ་འདུག་ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་གི་ད་སྨན་ཁང་ཚང་མ་རྦད་དེ་ཞེ་པོ་ཅིག་གྲ་སྒྲིག་སྒང་ལ་ཡོད་པའི་དེ་འདྲ་ཡང་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་ཡིན་ད་ད་ཡང་ག་ཟེར་ད་དེ་ཨི་རན་གྱི་དེ་རེད་ད་ང་ཚོ་གྲོས་ཚོགས་ཚོགས་མི་གཅིག་ནས་ག་ལབ་འདུག་ལབ་ན་ད་དེ་ང་ཚོ་ད་ལྟ་བར་དུ་ཨི་ཟི་རལ་དང་ཁྱེད་ཚོ་ཨ་རི་གཉིས་ལ་ཕར་དེ་ཉེན་བརྡ་བཏང་པའི་སྡིགས་ར་མང་པོ་བཏང་ཡིན་ཟེར། དེ་མ་ཚད་ཕར་ཁྱོད་ཚོ་ལ་ཕར་གང་ལྟར་ད་རེ་བ་ཟུར་མང་པོ་ཞིག་བྱས་གང་ལྟར་ད་དྲག་པོ་གི་ལས་འགུལ་དུ་མ་སྤེལ་ན་ཡག་ཡོད་དེ་འདྲའི་གང་ལྟར་ཕར་བསམ་ཚུལ་དེ་འདྲ་མང་པོ་བཤད། ད་ཡིན་ན་བཤད་པ་ན་ད་ཁྱོད་ཚོ་ཁ་ལ་མ་ཉན་པ་སོང་ད་དེ་རིང་གང་ལྟར་ཚུར་གཏོར་སྐྱོན་དེ་བཏང་སོང་། དེ་འདྲ་སོང་ཙང་ད་མཐའ་མ་དེ་ལ་གང་ལྟར་ཁྱེད་ཚོ་གི་སྟངས་འཛིན་བྱེད་མ་ཐུབ་ཡ་ཅིག་གང་ལྟར་བཟོ་ཡ་དེ་འདྲ་ཅིག་ཡོང་གི་རེད་ལ་ཡང་དེ་འདྲའི་གང་ལྟར་ཕར་ཉེན་བརྡ་ཅིག་བཏང་ཤག་ཨ་ནི་དེ་ཡིན་ད་ད་ལྟ་ག་རེ་ཟེར་ཡང་ད་ཨི་རན་གཞུང་གི་དེར་ད་ཅིག་འགོ་ཁྲིད་ཅིག་ཡིན་ན་ཨ་ནི་ད་ལྟ་གསར་ཁང་གལ་ཆེ་བོ་རེ་ཌིའོ་ལ་ག་ལབ་ཤག་ལབ་ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་རྦད་དེ་གྲ་སྒྲིག་ཚང་མ་བྱས་ལ་ད་གང་ལྟར་གང་མགྱོགས་མགྱོགས་ཨི་ཟི་རལ་དང་ཨ་རི་ལ་ཕར་ཁས་ལེན་དང་ཕར་དགྲ་ཤ་ལེན་གྱི་ཆེད་དུ་ད་ད་ལྟའི་ཆར་གྲ་སྒྲིག་ཨ་ནི་ད་དེ་གི་ཁས་ལེན་དགྲ་ཤ་དང་རྦད་དེ་ཧང་སང་རྦད་དེ་ཚད་ལས་བརྒལ་བ་ཅིག་ལོག་གི་ཡོད་མེད་དེ་འདྲ་ཡང་སྐད་ཆ་ཅིག་བཤད་ཤག་འོ་ལགས་སོ། ད་ད་ལྟ་བར་དུ་ད་གནས་ཚུལ་དེ་འདྲ་ཅིག་རེད་ཤག་ཨ་ནི་ད་དེ་གི་རྗེས་ནས་ད་དུང་དེ་ད་ངས་གནས་ཚུལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མས་ཅིག་གཟིགས་རོགས་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ངས་ནམ་རྒྱུན་རྟག་པར་ལབ་བསྡད་ཀྱིན་ད་ཡུ་ཊུབ་ལ་ལྟ་ཡས་ཙམ་མ་ཡིན་པ་ཨ་ནི་ད་ཅིག་ཡུ་ཊུབ་ལ་ཚོགས་ཞུགས་བྱས་ད་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས། ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་བརྒྱ་ཆ་100་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡས་རོགས། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།